ལགས་སོ། ད་ང་ཚོ་མཛད་རིམ་དབུ་འཛུགས་ཞུ་གི་ཡིན། སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འདི་ག་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར། མི་ནི་སོ་ཊའི་བོད་མི་ཡོངས་ནས་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་སྟེ། ཇི་ལྟར་གསོལ་བ་འདེབས་བཞིན། ཐུགས་བརྩེ་བ་ཆེན་པོས་བཀའ་བཞེས་གནང་བ་མ་ཟད། ཆོས་འབྲེལ་ཡང་གནང་རྒྱུའི་ཞལ་བཞེས་ཆེ་ཐོབ་ཀྱིས། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ཕྱི་ལོ་2015ཕྱི་ཟླ་5པའི་ཚེས་6ཉིན། མི་ནི་སོ་ཊ་ས་གནས་སུ་ཐེངས་དང་པོར་ཞབས་སོར་བཀའ་དྲིན་བསྐྱངས་པར་ངོས་ནས། ཨ་རིའི་མི་ནི་སོ་ཊའི་བོད་མིའི་སྤྱི་མཐུན་ཚོགས་པ་དང་། མི་མང་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་དེ་ག་ཕྱི་རྒྱལ་བ་མང་པོ་ཡོད་ཙང་ཨིན་ཇིའི་ཐོག་ནས་ཚིག་གཅིག་གཉིས་ཞུ་ཆོག་པ་ཅིག Good evening. My name is Phuntsok Tsawok, Secretary for the Tibetan American Foundation of Minnesota. On behalf of the foundation and everyone who are gathered here today, it is my great honor and privilege to wish Tashi Delek and to welcome Your Holiness, རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་ལགས, on your first visit to the state of Minnesota, the home of about 3,000 Tibetans, the second largest Tibetan community in North America. We are indeed very fortunate to be in your presence and very grateful for your kindness in conferring precious spiritual blessings to us today. Once again, Your Holiness, please welcome and Tashi Delek. ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་རྒྱལ་རྡོ་རྗེ་ལགས་ནས་དགའ་བསུའི་གསུང་བཤད་དང་ཚོགས་པའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ། The next, the President of the Tibetan American Foundation of Minnesota, Mr. Namgyal Dorji la, will give a welcome address and brief report of the foundation. Please welcome Mr. Namgyal Dorji la. སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འདི་གར་ས་གནས་མི་ནི་སོ་ཊ་བཀའ་དྲིན་ཞབས་སོར་ཐེངས་དང་པོ་བཀོད་པ་ལ། ངས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་དགའ་བསུའི་ཕེབས་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་དེ་རིང་འདི་གར་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་བླང་དོར་གྱི་བཀའ་སློབ་ཀྱི་ཆེད་དུ་ཕེབས་པའི་སྐྱབས་གནས་དགེ་འདུན་དགེ་སྡེ། སེར་སྐྱ་མི་མང་དང་སློབ་ཕྲུག་རྣམ་པ་ལ། ངས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ལས་བྱེད་ཀྱི་ཚབ་ཞུས་ཏེ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ས་གནས་ཀྱི་ལས་བསྡོམས་ཐུང་ཐུང་ཅིག་ཞུ་ཆོག་པ་ཅིག་ཞུ་བ་ཡིན། ད་ལྟའི་ཆར་འདི་གར་ས་གནས་སུ་ཚོད་དཔག་མི་གྲངས་2500ཙམ་ཡོད་ཅིང་། དེ་དག་གི་ཁོངས་ནས་སློབ་གྲྭར་སྐྱོད་བཞིན་པ་རོབ་ཚོད་གྲངས་400ཙམ་ཡོད། ས་གནས་སུ་ལོ་རེ་བཞིན་མི་འབོར་འཕེལ་རྒྱས་ཇི་ལྟར་ཕྱིན་ཏེ། ད་ཡོད་རིག་གཞུང་བསྟི་གནས་ཁང་ཆུང་སྐྱོན་དང་སློབ་གྲྭ་ཚོགས་ཡུལ་འཛིན་ཁང་མི་འདང་བའི་དཀའ་ངལ་འཕྲད་བཞིན་པར་བརྟེན། ད་ཡོད་ཁང་པའི་རྒྱ་སྐྱེད་དམ་ཡང་ན་ཁང་པ་ཆེས་ཆེ་བ་གཞན་ཞིག་མཁོ་སྒྲུབ་ཐུབ་ཐབས་སུ་འབད་བརྩོན་ཞུ་མུས་ཡིན། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་རྣམས་ལ་མི་རིགས་རང་ཉིད་ཀྱི་སྐད་ཡིག་རིག་གཞུང་རྒྱུན་འཇགས་ཐུབ་ཐབས་སུ་ད་ལྟའི་ཆར་ཕྲུ་གུ་གྲངས་120ལ་དགེ་རྒན་12ནས་རེས་གཟའ་སྤེན་པ་ནམ་ཡིན་ལ་བོད་ཀྱི་སྐད་ཡིག་རིག་གཞུང་སློབ་ཁྲིད་བྱེད་བཞིན་ཡོད་པའི་ཐོག་ཟློས་གར་ཟུར་འཛུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རྐང་བྲོ་གླུ་གཞས་དང་རོལ་ཆ་གཏོང་སྟངས་སོགས་སློབ་ཁྲིད་བྱེད་བཞིན་ཡོད། དེ་གའི་ཆོས་ཕྱོགས་ཚོགས་ཆུང་དང་རྒྱུད་སྟོད་ཆོས་འཁོར་དགོན་ཐུན་མོང་ནས་འགན་འཁུར་གྱིས་ཆོས་ཕྱོགས་ཀྱི་དུས་ཆེན་ཁག་སོགས་ལ་བླ་མ་དགེ་བཤེས་དང་གདན་ཞུས་ཏེ་དུས་ཆེན་གྱི་ངོ་སྤྲོད་དང་བཀའ་དབང་གསུང་ཆོས་གོ་སྒྲིག་ཞུ་མུས་ཐོག །གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་དོན་བདེན་མཐའ་གསལ་ཆེད་བསྟན་སྲིད་ཞབས་འབྲིང་སྒྲུབ་ཁག་ཁག་དང་། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་ནམ་བྱུང་དང་རང་བཞིན་འབྱུང་བཞི་གནོད་སྐྱོན་བྱུང་བ་སོགས་ལ་ སྨོན་ལམ་མཆོད་འབུལ་ཞུས་དང་ཞུ་མུས་ཡིན། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་སྐྱེ་འགྲོ་སྤྱི་དང་བྱེ་བྲག་གངས་ཅན་པའི་བསྟན་པ་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་པ་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་འགལ་མེད་ལྷུན་གྱིས་གྲུབ་སྟེ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་དང་ཆབས་ཅིག་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བོད་བསྟན་སྲིད་ཆེད་དུ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ཕྱོགས་སུ་ཡང་ཡང་ཆིབས་བསྒྱུར་ཡོད་པའི་སྨོན་འདུན་ཞུ་རྒྱུ་བཅས་བོད་རྒྱལ་ལོ་2142། ཕྱི་ལོ་2012 ཟླ་བ་5་པའི་ཚེས་6་ལ་ཕུལ། འདི་དང་ཆབས་ཅིག་ཏུ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨ་རི་ལ་ཡ་མཛད་འཆར་ཐོག་ལ་ཐོག་མ་དེ་ང་ཚོ་མི་ནི་སོ་ཊ་ཡོད་པ་མ་རེད། ཡིན་ན་ཡང་ད་ས་གནས་མེ་ཌི་སན་ཝི་སི་ཀོན་སིན་ང་ཚོ་མི་ནི་སོ་ཊ་དང་ཉེ་བོ་ཡིན་པའི་ཐོག་ནས་ཨ་ནི་མེ་ཌི་སན་ལ་ཡ་ཆིབས་བསྒྱུར་བསྐྱངས་པ་དེ་ང་ཚོས་ཤེས་རྟོགས་བྱུང་བྱས། ཨ་ནི་ང་ཚོའི་འབྲེལ་ཡོད་ཀྱི་དེ་ས་གནས་ཀྱི་ཊར་ཀར་ཨིན་སི་ཊི་ཊུཊ་གཙོས་པའི་གི་མཁན་པོ་ཀུན་དགའ་ལགས་ལ་ཡ་འབྲེལ་བ་ཞུས་བྱས། ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ད་བར་ད་མི་ནི་སོ་ཊ་ཡ་ཞབས་སོར་འཁོད་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཡ་ང་ཚོའི་ཁྱིམ་མཚེས་མངའ་སྡེ་ཝི་སི་ཀོན་སིན་མེ་ཌི་སན་ལ་ཡ་ཆིབས་བསྒྱུར་བསྐྱང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་དེ་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ལྷག་པར་དུ་ཡ་ང་ཚོ་མི་ནི་སོ་ཊ་འདི་ད་ཨ་རིའི་ནང་ལོགས་ལ་ཡ་མི་འབོར་ཆེ་ཤོས་གཉིས་པ་ཆགས་བསྡད་ཀྱི་ཡོད་རེད་བོད་པའི་གི། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་དེ་ཆིབས་བསྒྱུར་ཅིག་གནང་ཐུབ་ན་ཡག་པོ་འདུག་ཞེས་བྱས་ང་ཚོའི་གི་མཁན་པོ་ཀུན་དགའ་བརྒྱུད་བྱས་གསོལ་འདེབས་ཞུས་པ་ཡིན། དེ་ནང་བཞིན་དེ་བཞིན་གྱི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་དེ་ལ་ཡ་ཞལ་བཞེས་ཐོབ་བྱས་ང་ཚོ་ད་ལྟའི་དེ་སྐལ་བ་བཟང་པོ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། འདི་དང་མཉམ་དུ་ལ་ཡ་ད་ངས་དེ་ཆིབས་བསྒྱུར་འདིའི་ཐོག་ལ་ཡ་ད་ང་ཚོ་དེ་དབྱིན་ཇི་ཁ་ཤས་ཤིག་མཉམ་དུ་ང་འབྲེལ་བ་ཤུགས་ཆེན་པོ་བྱུང་སོང་། ག་སོང་རེད། ད་ཁོང་ཚོ་དེ་ང་ཚོ་གྲ་སྒྲིག་བྱེད་ཡས་དང་དེ་འདྲའི་ཐོག་ལ་ཡ་བྱས་ཙང་ཁོ་རང་ཚོ་ལ་ཡ་ཚིག་གཅིག་གཉིས་ཅིག་ཞུ་ན་བསམས། I would like to thank few individuals who had helped me in making His Holiness Karmapa visit to Minnesota a very successful one. First of all, I would like to thank Turker Institute for connecting us to the right person. Also, I would like to thank Khenpo Kungala, Amy from Madison, Digila, Derek, Stephen, and Peter. Thank you so much. Finally, most important of all, I would like to thank His Holiness the Karmapa for accepting our invitation to grace the great state of Minnesota, the home of the second largest Tibetan population in the United States. We pray and request Your Holiness to visit here often and give us more spiritual teaching for the well-being of all sentient beings. Thank you so much. ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས། Thank you, Mr. President. མཛད་རིམ་བཞི་པ། ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ངག་དབང་འཆི་མེད་ལགས་ནས། དཔལ་རྒྱལ་བ་ཀརྨ་པ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་ཀྱི་གཟེངས་རྟགས་ནང་དོན་དང་གསོལ་འདེབས་ཤིག་སྙན་སྒྲོན་ཞུ་རྒྱུ་དང་། ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་མི་ནི་སོ་ཊའི་བོད་མི་ཡོངས་ཀྱི་ཚབ་ཞུས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་རྒྱུ་དང་ཆབས་ཅིག་རྒྱུན་ལས་རྣམས་དང་ལས་ཁུངས་འཛིན་སྐྱོང་བ་བཅས་ནས་མཇལ་ཁ་བཅར་རྒྱུ། TAFM Vice President Mr. Ngawang Chime will recite the citation of gratitude plaque, followed by the presentation of the gratitude plaque by the President of the Tibetan American Foundation of Minnesota to His Holiness the Gyalwa Karmapa Rinpoche. Thereafter, TAFM board members and the program officer will offer a scarf. དེ་རིང་སྐལ་བཟང་གོ་སྐབས་འདིའི་སྐབས་ལ་ཡ། སྤྱི་མཐུན་ཚོགས་པའི་དང་ས་གནས་མི་མང་ཡོངས་ཀྱིས་རྒྱལ་བ་ཀརྨ་རིན་པོ་ཆེ་མཆོག་ལ་ཡ། བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཀྱི་སྔོན་ལ་ཡ། ཆེད་བརྗོད་དེ་ཡ་སྙན་སྒྲོན་ཞུ་ཆོག་ཅེས་ཞུ་ཡིན། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་ཆོས་སྲིད་ལུགས་གཉིས་ལ་ཕན་པའི་མཛད་རྗེས་རླབས་པོ་ཆེ་ཡོངས་དང་། ཁྱད་པར་དུ་སྒོ་ཀུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་གཡས་པ་ལྟ་བུ་ ཕྱག་རོགས་དཔུང་སྡེབ་ཀྱིས་འཚེ་མེད་ཞི་བའི་ལམ་སྟོན་ཡང་ཡང་བསྩལ་ཏེ། ས་གནས་འདིར་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་འདི་ཕྱི་གཉིས་ཕན་གྱི་བཀའ་སློབ་ལམ་སྟོན་ཟབ་མོ་བསྩལ་བའི་བཀའ་དྲིན་རྗེས་དྲན་དུ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བོད་རྒྱལ་ལོ་2141། སྤྱི་ལོ་2015་ལོ་ཟླ་བ་5་པའི་ཚེས་6་ཉིན། ལོ་ངོ་900འི་ལོ་རྒྱུས་ཆེ་བའི་སྒྲུབ་བརྒྱུད་བསྟན་པའི་རྒྱལ་མཚན་མཆོག་གངས་ཅན་འགྲོ་བའི་མགོན་དང་སྐྱབས་སུ་མཆོག་སྤྲུལ་ལུ་གུ་རྒྱུད་དུ་ཕེབས། རྒྱལ་བའི་དབང་པོ་ཀརྨ་པ་ཞེས་ཨོ་རྒྱན་འཕྲིན་ལས་རྡོ་རྗེ་གང་། གངས་དཀར་ཏི་སེ་རི་བོ་བརྒལ་ཏེ་འདི་གར་ཕེབས་པ་ཕྱག་གིས་བཏུད། དེའི་རྗེས་འདི་ལ་ཡང་རིན་པོ་ཆེ་ལ་ཡང་གསོལ་འདེབས་ཅིག་ཞུ་ཡ་ཡིན། རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཞབས་དྲུང་དུ། འདི་ག་མི་ནི་སོ་ཊའི་བོད་རིགས་ཡོངས་ནས་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་སྟེ། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འདི་གར་ཞབས་སོར་འཁོད་པར་དགའ་བ་དང་བཅས་སྙིང་དབུས་ནས་འཚམས་འདྲི་ཞུ་བཞིན་ཡོད། གང་ཉིད་མཆོག་བོད་དང་བོད་མི་རིགས་ཆགས་འཇིག་གི་ཛ་དྲག་ཆེ་བའི་དུས་སྐབས་འདིར་གཟུགས་སྐུའི་ཉི་གཞོན་གངས་རིའི་ལྗོངས་སུ་བཞད་ཅིང་། མཁྱེན་པའི་ཀླུ་སྒྲུབ་འཕགས་ཡུལ་ཕྱོགས་དེར་རྒྱས་ཏེ། དམ་པ་གོང་མའི་རྣམ་ཐར་བཞིན་ཨོ་རྒྱན་འཕྲིན་ལས་རྡོ་རྗེ་གསང་གསུམ་མཛད་འཕྲིན་འཛམ་གླིང་དད་ལྡན་སྐྱེ་དགུ་ཡོངས་ལ་ཁྱབ་བཞིན་པ་ནི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་འོས་པའི་རླབས་ཆེན་གྱི་བྱ་བ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། གང་ཉིད་སྐུ་ན་ཕྲ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམ་ཚིག་འོ་ཆུ་གཅིག་ཏུ་འདྲེས་པ་བཞིན་དགོངས་པ་རྩེ་མཐུན་དང་། བོད་དང་བོད་མི་རིགས་ཀྱི་འཐབ་རྩོད་གོང་བུའི་ནུས་པ་མཉམ་སྤུངས་ཡོང་བའི་ལས་དོན་ཐད་བཀའ་སློབ་དང་། ཐུགས་ནུས་ཡོད་རྒུ་བསྐྱོན་གནང་བའི་རླབས་ཆེན་གྲུབ་འབྲས་ནི། དེ་སྔོན་ལོ་རྒྱུས་ནང་བྱུང་མྱོང་མེད་པའི་བོད་མི་རྣམས་བོད་མི་རིགས་ཀྱི་འདུ་ཤེས་དང་ལ་རྒྱའི་བརྩེ་སེམས། ཆིག་སྒྲིལ་གྱི་ནུས་པ་རྡོག་གཅིག་ཏུ་སྒྲིལ་ཐུབ་པ་བྱུང་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལ་རྒྱ་ཟབ་མོ་རྨང་གཞི་ཚུགས་ཐུབ་པ་བྱུང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་ལྟའི་དུས་ཀྱི་ཆ་ལ་ཡང་། ད་ལྟའི་དུས་ཀྱི་ཆ་ལ་ཡང་བོད་དང་བོད་མི་རིགས་ཀྱི་གནས་སྟངས་ནི་གཞན་དབང་ཁོ་ནའི་འོག་ཧ་ཅང་བློ་རྩ་འགུག་པའི་གནས་སུ་མཆིས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་མཐོ་པོར་ཕེབས་ཟིན་པས། མ་འོངས་བོད་མིའི་ལས་དབང་ཐག་གཅོད་དང་བོད་མི་རིགས་ཀྱི་བདེ་དོན་འཐབ་རྩོད་ཆེད། བོད་མི་རྣམས་ཕྱོགས་གཅིག་ཏུ་སྣེ་ཁྲིད་ཐུབ་མཁན་སྐུ་ཉིད་ལས་མ་མཐོང་ལ། དེང་གི་དུས་འདིར་ཡང་བོད་མིའི་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུད། བོད་མི་རིགས་ཀྱི་ལས་དབང་ལ་འགྱུར་ལྡོག་གཏོང་ཐུབ་པའི་ཤུགས་རྐྱེན་ནུས་པ་ཆེ་ཤོས་ཀྱི་རེ་བའི་མིག་བུ་གཏོད་ས་ནི་སྐུ་ཉིད་མཆོག་ཡིན་པས། ཆོས་སྲིད་གང་ཅིའི་སྐུ་ཡོན་ཐད་གསན་བསམ་སྔར་ལྷག་སྐྱོང་གནང་ཡོང་བའི་འབོད་སྐུལ་དང་རེ་བ་ཞུ་བཞིན་ཡོད། དེ་བས་གལ་འགངས་ཆེ་བ་ཞིག་ནི་བོད་ཀྱི་འབྱུང་འགྱུར་ནི་ཇི་ཡོང་ཆ་མ་མཆིས་ལ། བོད་མིའི་ལས་དབང་འདི་གང་ཉིད་མཆོག་དང་བྲལ་ཐབས་མེད་པས། ཆོས་སྲིད་ལུགས་གཉིས་སྐྱོང་བའི་མཁྱེན་ནུས་གང་ཉིད་མཆོག་ལ་མངའ་བས། མ་འོངས་བོད་དང་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་བཏང་སྙོམས། སྤྱི་ཚོགས་འདི་བཏང་སྙོམས་ས་གཞི་བྱམས་པའི་རླན་དང་སྙིང་རྗེ་ས་བོན་རྒྱུན་ཆད་མེད་པ་ལྟར། མདོར་ན་ཕ་མས་བུ་ལ་བརྩེ་བ་སྐྱོང་བ་བཞིན་བྱམས་པའི་ཕྱག་ནས་ནམ་ཡང་མི་འདོར་བར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་ན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་རེས་ཨ་ནི་ང་ཚོའི་ཨ་རིའི་ཞིང་ཆེན་མི་ནི་སོ་ཊའི་གི་ས་ཁུལ་ལ་ཡང་ཡོད་པའི་བོད་རིགས་སྤུན་ཟླ་ལྷན་རྒྱས་པའི་ད་འདུ་འཛོམས་འདིའི་ཐོག་ལ་ཡང་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་གྱི་ཨ་ནི་ས་གནས་ཀྱི་ཨ་ནི་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་ད་གང་ལྟར་འདིར་འཛོམས་པའི་གི་ད་བོད་རིགས་སྤུན་ཟླ་ཡོངས་དང་ཨ་ནི་ཅིག་བོད་པའི་གི་ད་གྲོགས་པོ་ཕྱི་རྒྱལ་བ་ཚོ་ཚང་མ་ལ་ཡང་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། It is a great delight for me to be here in the American state of Minnesota, and I would like to express my joy in having this opportunity to be together with my Tibetan brothers and sisters, all of you. I would like to express my greetings and heartfelt welcome to all of our venerable guests, lamas, geshes, our monastic guests and our lay people guests, the members of the Tibetan People's Association, as well as all of our Tibetan friends and our Western friends who are gathered here. My warmest greetings to you all. ཨ་ནི། ད་ག་ནང་བཞིན་གྱི་ད་རིང་དེ་དམིགས་བསལ་ད་ག་རེ་ཞུ་རེད་ད། ད་དེ་རིང་ཞུ་མེད་འགྲོ་ད་རེད་ད། འགྲེལ་བཤད་འདི་ཞུ་མེད་འགྲོ། ཁ་སང་སྔོན་མ་ད་ཨ་མི་རི་ཀ་ལ་ཡ་ད་དེ་རིང་ང་ཨ་མི་རི་ཀ་ཡོང་བ་ཐེངས་གསུམ་པ་རུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་མི་རི་ཀ་ལ་ཐེངས་གསུམ་པ་དེ་ཡོང་བའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་ད། ང་རང་ཚོ་མི་ནི་སོ་ཊ་སོ་མར་བས་ད་དེ་ལ་ཡ་ཅིག་འགྲོ་གི་ཡིན་བྱས་བྱས་ཁ་སང་སྔོན་མ་དེ་འདྲ་བཤད་པས། དེ་དུས་ཅིག་འཆར་གཞི་དེ་འདྲ་བཟོས་ཤག་དང་པོ་འཆར་གཞི་བཟོ་དུས་ནས་ད་ཡིན་ནའི་མི་ནི་སོ་ཊ་དང་མེ་ཌི་སིན་དེ་ཚིག་གཅིག་པ་རེད་དེ་མཚམས་མཚམས་དེ་འཁྲུག་བྱས། ངས་ཁོ་ཚོ་ལ་མི་ནི་སོ་ཊ་དང་མེ་ཌི་སིན་དང་དེ་ཚོ་དེ་ད་གཉིས་ཀ་ལོ་ཨེམ་ཨེམ་ཡོད་པ་གཅིག་པ་རེད་དོ། མི་ནི་སོ་ཊ་དང་མེ་ཌི་སིན་དང་དེ་ཚོ་ཏིས་འཁྲུག་བྱས་ཏིས་ཅིག་ད་དཀའ་ངལ་འདྲ་པོ་བྱུང་ཤག་དེ་རིང་ཡིན་དུས་ཙང་ནས་ད་གང་ལྟར་ཡང་ད་རེས་མེ་ཌི་སིན་ལ་ཅིག་སླེབས་པ་རེད། དེ་ནས་མེ་ཌི་སིན་ནས་ཆེད་མངགས་ད་རིང་འདིར་མི་ནི་སོ་ཊ་ལ་ཡ་ཡོང་དགོས་ཡ་དེ་གཙོ་བོ་དེ་བོད་པ་ཚོ་གཞན་དག་པོར་གྲམ་གང་ཡང་ཡོད་མ་རེད། ད་གཙོ་བོ་དེ་བོད་མི་ཚོ་ཐུག་ག་ཡོང་ཡ་མ་གཏོགས་གཞན་དག་པོར་གྲམ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཅིག་ཁྱེད་རང་ཚོ་ཐུག་ཡག་གི་གོ་སྐབས་བྱུང་པ་དེ་དགའ་པོ་ཞེ་དྲག་བྱུང་སོང་། As many of you know, this is my third visit to the United States of America, but I hadn't had the chance before this visit to visit the state of Minnesota or the city of Minneapolis. And so when I was preparing to come this time, I said that this time I'm definitely going to visit Minnesota and Minneapolis. But one thing that happened is that in my mind, the name of Madison and Minnesota kept getting mixed up. So I wasn't quite sure necessarily where I was headed when I was going to Madison. And for a while, I thought I was going to Minnesota when I was going to Madison. But it turned out that I got a chance to go to both Madison and Minnesota. Is that a little bit off? Almost. Almost? Yeah. So, this will be a rough approximation of His Holiness's words in English this evening. And in any case, there was no other program for me and no other wish for me in terms of my coming to Minnesota other than meeting with the Tibetan community. That's the only thing that I wanted to do, and that's the way it has come to pass. So I'm very happy to have this opportunity to be together with all of you. ཁྱེད་རང་ཡག་པོ་གོ་མི་འདུག་ཨི་གོ་འདུག་ཁག་པོ་འདུག་ད་ཁག་པོ་འདུག་ན་ད་ངས་ཡ་ཨ་ནི་བོད་སྐད་ནང་བཤད་ཀྱི་ཡིན། ད་ཞུ་དེ་ཨིན་ཇི་སྐད་ཁ་ཤས་ཅིག་བཤད་ཀྱི་ཡིན་ལབ་ཤག་དེ་དེ་ཡག་མ་འགྲོ། ཚང་མ་བསྒྱུར་མ་དགོས་བྱས་ཤག་ So I think since this is a gathering of Tibetan people, I think it'd be most appropriate for me to focus my remarks in Tibetan. And the acoustic situation is such that it's a little bit difficult for the translator to hear me anyway. So I think it's be more beneficial for me to just make my remarks in Tibetan. Maybe you can stand here. Sure. But not now, not now. Okay. Maybe somehow. དེ་རིང་ད་དེ་རིང་འདི་ལ་ཡ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་ད་བོད་རིགས་གྲངས་འབོར་མང་ཤོས་ཨང་གཉིས་པ་ད་འདི་ང་ཚོའི་ས་གནས་འདི་ག་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ས་གནས་ཨ་ནི་འདི་འདྲའི་རེད། ད་དེ་ཡོང་ཡག་གི་ང་རང་དེ་གོ་སྐབས་ཐེངས་དང་པོར་བཞེས། སྔོན་མ་དེ་ཨ་མི་རི་ཀ་ཐེངས་གཉིས་སུ་ཡོང་ཡོད་རེད། དེ་ཡིན་ན་ཡང་དེ་ཡོང་ཡག་དེ་བཅར་ཐུབ་མ་སོང་། ད་ཡིན་པས་ནི་ད་རིང་དེ་ཅིག་ཡོང་ཡག་གི་འབད་རྩོལ་བྱས་པ་ནང་བཞིན་གྱི་ཨ་ནི་ཡོང་ཐུབ་པ་དེ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་མ་གཞི་ད་ད་རིང་ཨ་མི་རི་ཀ་ལ་ཡར་ཡོང་ཡག་དེ་ད་གཞན་དང་མ་འདྲ་བ་ཞིག་ང་རང་དམིགས་བསལ་བྱུང་ཡོད་རེད། ག་རེ་ཟེར་ན། ནམ་རྒྱུན་རྒྱ་གར་ལ་ཡར་བསྡད་པའི་སྐབས་ལ་ཡར་ཕྱི་རྒྱལ་ལ་འགྲོ་ཡག་དེ་ཏོག་ཙམ་དཀའ་ལས་ཡོད་རེད། ཕྱི་རྒྱལ་ལ་འགྲོ་ཡག་ལ་དམ་དྲག་རུ་ཏོག་ཙམ་ཡོད་རེད། ལམ་སང་ཅིག་འགྲོ་དགོས་བསམ་ན་འགྲོ་ཆོག་ཆོག་གི་ཡོད་མ་རེད། ཆོག་མཆན་དང་མང་པོ་ཞུ་དགོས་ཡོད་རེད། བྱས་ཙང་ད་ལྟ་བར་དུ་ཕྱི་རྒྱལ་གྱི་ལུང་པ་གཉིས་ལ་མ་གཏོགས་འགྲོ་ཐུབ་ཡོད་མ་རེད། གཅིག་དེ་ཨ་མི་རི་ཀ་རེད། གཅིག་དེ་འཇར་མ་ནི་རེད། ཨ་ནི་དེ་ཚོ་ལ་ཡང་འགྲོ་བའི་སྐབས་ལ་ཡིན་ན་ཡང་དུས་ཚོད་དེ་ཉུང་ཉུང་རེད། བདུན་ཕྲག་གཅིག་གཉིས་ནང་ལོགས་བདུན་ཕྲག་གཅིག་གཉིས་ཙམ་མ་གཏོགས་ཅིག་ད་ཆོག་མཆན་རག་ཁག་པོ་ཅིག་ཡོད། ད་ད་རེས་དམིགས་བསལ་རུ་བྱས་ཏེ་ཟླ་བ་གཉིས་ཀྱི་ཆོག་མཆན་རུ་རག་པ་རེད། ད་དེ་ང་རང་སྒེར་ལ་ཆ་མཚོན་པ་ཡིན་ན་ད་དེ་ཅིག་དམིགས་བསལ་འདྲ་པོ་ཅིག་ག་རེ་ཞུ་དགོས་རེད། ད་དབྱིན་ཇིའི་སྐད་ལ་མ་སོང་ན་ཅིག་སར་པ་རའི་ཛི་ཟེར་མ་རེད་པས། ད་ཅིག་སྤྲོ་བ་སྐྱེ་འོས་པ་རེད་འདུག་བྱས་བྱུང་བ་རེད། བྱས་ཙང་ད་བདུན་ཕྲག་ཟླ་བ་གཉིས་ཀྱི་གོ་སྐབས་བྱུང་བ་ཡིན་ཙང་ད་དེའི་ནང་ལོགས་ལ་ཡ་སློབ་གྲྭ་ཆེན་མོ་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ཅིག་སློབ་གྲྭ་སྙན་གྲགས་ཅན་སློབ་གྲྭ་ཁ་ཤས་དེ་ང་ཅིག་ཡོང་རོགས་གྱིས། དེ་འདྲས་རེད་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནས་དང་པོ་སློབ་གྲྭ་གཅིག་གཉིས་ཅིག་འགྲོ་ཡ་རེད་བྱས་པ་རེད། ད་དེ་འདྲས་ཅིག་ལ་ཡ་ག་འདྲས་ཆགས་ཡིན་ནའི་སློབ་གྲྭ་མང་པོ་ཞེ་པོ་ཅིག་སློབ་གྲྭ་ལྔ་དྲུག་ཅིག་ནང་འགྲོ་ཡ་རེད་འདུག་བཟོས་ཤག་སློབ་གྲྭ་རེ་ལ་ཡ་འགྲོ་དུས་ཙང་ནས་ཨ་ནི་ད་སྐད་ཆ་རེ་བཤད་དགོས་པ་དང་དེ་ལས་ཀ་རེ་བྱེད་དགོས་ད་མང་པོ་ཞེ་དྲག་འདུག་བྱས་ཙང་ད་ཟླ་བ་གཅིག་གི་ནང་ལོགས་ལ་ཡ་བྲེལ་བ་རེ་ཚ་ཐག་ཆོད་ནས། ད་ད་ལྟ་ཏོག་ཙམ་གཟུགས་པོ་མ་བདེ་རུ་ཆགས། ག་ཚོད་ཅིག་ད་སྐད་ཅིག་ད་ཞེ་དྲག་རྒྱག་ཡ་མེད་མཁན་རུ་ཆགས་བསྡད་ཤག་དེ་རིང་ཡིན་དུས་ཙང་ནས་ཏོག་ཙམ་དེ་ཁ་སང་མཛད་རིམ་འགྱུར་བ་རུ་ཏོག་ཙམ་བྱུང་བ་རེད། ད་ཡིན་པ་ཡིན་ན་ཡང་མཐའ་མ་དེ་ད་ད་དུང་ཅིག་ཆ་ཚང་རུ་ཅིག་གཟུགས་པོ་དེ་བདེ་ཐང་རུ་ཅིག་ཆགས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཨུ་ཚུགས་རུ་རྒྱབ་བྱས་འདུག་སེ་ཡོང་རེད། ད་གང་ལྟར་ག་ལ་གང་འཚམ་རུ་ཅིག་འདུག་བྱུང་སོང་། དེ་ལ་ཡང་ཁ་སང་སན་ཧྥ་རན་སིས་ཀོ་རེད། ནིའུ་ཡོག་རེད། ད་ནང་བཞིན་བོ་སི་ཊོན་དེ་ཚོ་ལ་ཡང་ཡོད་པའི་ཅིག་བོད་མི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་གིས་གོ་སྒྲིག་གནང་པའི་ཐོག་ནས་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡང་བཀའ་མོལ་ཞུ་ཡག་གོ་སྐབས་རུ་བྱུང་སོང་། དེ་དུས་བཀའ་མོལ་ཞུ་བའི་སྐབས་ལ་ཡང་ད་སྐད་ཆ་ང་ལ་ཡང་སྐད་ཆ་མང་པོ་ཅིག་བཤད་ཡག་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ད་སོ་སོའི་གང་དྲན་པ་རུ་དེ་ཚིག་ཁ་ཤས་རེ་འདུག་ཞུས་པ་ཡིན། ད་འདི་ནང་དོན་དག་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བོད་པ་མང་པོ་ཅིག་བོད་མི་མང་པོ་ཅིག་སྔར་འབྱོར་ཟིན་པ་དང་ད་ལྟ་ཡིན་ནའི་མང་པོ་ཅིག་ཨ་མི་རི་ཀ་ཡ་ཡོང་ཡག་གི་ད་འདོད་པ་ཡོད་པ་དེ་འདྲ་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་མི་རི་ཀ་ལ་ཡོད་པའི་ཅིག་བོད་པའི་གྲངས་འབོར་དེ་ཨ་ནི་མང་རུ་མང་རུ་འདུག་འགྲོ་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་མ་གཞི་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ང་དེ་གྲངས་འབོར་མང་རུ་འགྲོ་གི་ཡོད་པའི་རྒྱུ་མཚན་ག་རེ་ཡིན་པ་དེ་ད་ངས་ཅིག་ཏོག་ཙམ་ཤེས་ཀྱི་རེད། ག་རེ་ཟེར་ན། ཨ་མི་རི་ཀར་འགྲོ་མཁན་དང་ཡོ་རོབ་ལ་འགྲོ་མཁན་དང་དེ་ཚོའི་མི་མང་པོ་ཅིག་ངའི་རྩར་ཡོང་ཅིག་མོ་རྒྱག་རོགས་བྱེད་ཟེར་འདི་མང་པོ་ཡོང་། མོ་རྒྱག་རོགས་བྱེད། ཅིག་བྱེད་ཅིག་བྱེད་རོགས་བྱེད། ཨ་ནི་ པ་སི་ཐོབ་ས་རེད་མ་རེད། བི་ཟ་ཐོབ་ས་རེད་མ་རེད་ཟེར་ནས་དེ་འདྲ་མང་པོ་ཅིག་ཞིབ་འཇུག་ཡོང་། སྔོན་མ་ང་རྒྱ་གར་ལ་སླེབས་འགྲོ་བ་ཨ་མི་རི་ཀ་མང་ང་ཡོད། ད་དེང་སང་ཡོ་རོབ་མང་ང་འདུག་ལྡི་ལི། ལྡི་ལི་ལ་ཡོད་པའི་བོད་གཞུང་གི་དོན་གཅོད་རྩ་ལ་ཡང་ཕྱི་རྒྱལ་ལ་འགྲོ་ཡག་གི་འབད་རྩོལ་བྱེད་མཁན་ལོ་རེ་ལ་ཡང་མི་བོད་པ་སྟོང་ཕྲག་4་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་གསུངས་འདུག་བྱས་ཙང་རྒྱ་གར་ལ་ཡོད་པའི་བོད་པ་དེ་ག་ལེ་ག་ལེ་རྫོགས་འགྲོ་ས་རེད། མང་པོ་ཅིག་ཕྱི་རྒྱལ་ལ་ཡང་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ཡང་དེ་ནས་ཡང་ཁ་ཤས་ཅིག་བོད་ལ་ཕར་ལོག་འགྲོ་གི་ཡོད་རེད། བྱས་ཙང་མ་འོངས་པ་ལ་ཡང་རྒྱ་གར་ལ་ཡོད་པའི་བཙན་བྱོལ་གྱི་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་ཡག་གི་ད་ཉེན་ཁ་ཡོད་བསྡད་པ་ཅིག་དགོན་པ་ཁག་གི་ནང་ལོགས་ལ་ཡིན་ན་ཡང་དགེ་འདུན་པའི་ཞལ་གྲངས་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡག་རེད་ཅིག་ག་རེ་ཞུ་ཡ། ད་ཉུང་རུ་འགྲོ་ས་མ་རེད་པས། ད་ཅིག་སྔོན་མ་ནང་བཞིན་ཅིག་མང་པོ་ཡོང་གི་མེད་པ་རེད་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ཡང་དེ་ནང་བཞིན་དཀའ་ངལ་འཕྲད་བསྡད་ཡོད། ད་དེ་གནས་ཚུལ་ཁག་ཁག་རེད། ད་གང་ལྟར་ཡང་ད་ཕྱི་རྒྱལ་ལ་ཡང་བོད་མི་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕྱི་རྒྱལ་བོད་མི་དེ་ཚོའི་གི་འཚོ་བའི་གནས་སྟངས། ད་ག་ནང་བཞིན་གྱི་དེ་ཚོའི་གི་བོད་མི་ཚོའི་གི་ད་ཅིག་ཆོས་དང་རིག་གཞུང་གི་སྲུང་སྐྱོབ་བྱེད་ཡག་གནས་སྟངས་དེ་ལ་ཡང་ང་ཚོ་ཚང་མས་དོ་སྣང་བྱེད་དགོས་ཡག་ཅིག་ད་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་མི་རི་ཀ་འདི་ད་རྒྱ་གར་གྱི་རྗེས་ལ་ཡང་ཕལ་ཆེར་བོད་པ་གྲངས་འབོར་མང་ཤོས་ཅིག་གི་རྒྱལ་ཁབ་ལ་ཆགས་བསྡད་ཡོད་རེད། དེ་རིང་འདིར་ཡོད་པའི་ཅིག་བོད་མི་ཚོའི་གི་འཚོ་བའི་གནས་སྟངས་ག་འདྲ་ཡོད་པ། ད་ག་ནང་བཞིན་གྱི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་གསུངས་པར་ཆོས་དང་རིག་གཞུང་དང་འབྲེལ་བའི་གི་གནད་དོན་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ག་འདྲ་ཆགས་ཀྱི་ཡོད་མེད་ལྟ་རྟོག་བྱེད་དགོས་པ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་ང་ཚོའི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་བོད་མི་ལྷག་བསམ་ཅན་མང་པོ་ཅིག་གིས་དེའི་ཐོག་ལ་ཡང་ཐུགས་ཁུར་དང་། ཨ་ནི་ག་རེ་ཞུ་རེད་ད། ཕྱག་ལས་མང་པོ་ཞིག་གནང་གི་ཡོད་པ་དེ་ད་གསལ་པོ་རེད། ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ང་ཚོ་བོད་པའི་གི་སྐད་དང་ཡི་གེ་ལ་ཡ་དོ་སྣང་བྱེད་དགོས་པ་དེ་ད་གལ་ཆེན་པོ་ཞིག་ཆགས་ནས་བོད་པའི་སྐད་ཡིག་དེ་བརླག་པ་ཡིན་པ་ཡིན་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་དང་ཐ་ན་བོད་མི་རིགས་ཟེར་ཡ་དེ་ཡང་ད་ངོ་བོ་བརླག་འགྲོ་ཡ་རེད་པ། དེ་འདྲ་ཞིག་ཉེན་ཁ་རུ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་བོད་པའི་གི་སྐད་ཡིག་སློབ་སྦྱོང་བྱེད་ཡ། བོད་པའི་སྐད་དང་བོད་པའི་ཡིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་དེ་ལྟ་དེ་གསར་དུ་འཚར་ལོངས་བྱུང་བཞིན་པ་ད་གིན་ང་རང་ཚོའི་པའི་ད་ཟློས་གར་འཁྲབ་སྟོན་གནང་མཁན་གྱི་ད་སྤུ་གུ་དེ་ཚོའི་ཚོར་བ་དེ་ཚོའི་ད་དེ་ཚོ་ལ་ཡ་བོད་པའི་གི་སྐད་དང་ཡི་གེ་གི་ད་གོམས་གཤིས་བཟང་པོ་རུ་ཅིག་ཟེར་ན་འདྲ་འདུག་བག་ཆགས་གང་ཐུབ་ཐུབ་རུ་འཇགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་དེ་རིང་ཡིན་དུས་ཙང་བོད་མིའི་སྤྱི་མཐུན་ཚོགས་པ་ཚོའི་ད་ལས་འགན་ཨང་ཀི་དང་པོ་ཟེར་ན་འདྲ་འདུག་ལས་འགན་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ཅིག་ས་གནས་ས་ཐོག་ལ་ཡོད་པའི་བོད་མི་ཚོའི་གི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། ལྷག་པར་དུ་སྐད་ཡིག་སློབ་སྦྱོང་བྱེད་ཡ། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོས་མཐུན་འགྱུར་ག་འདྲས་བྱེད་དགོས་ཡོད་པ། ད་ཞབས་ཞུ་ག་འདྲས་སྒྲུབ་དགོས་ཡོད་པ། འཆར་གཞི་ག་འདྲས་བཟོ་དགོས་ཡོད་པ། ད་དེ་ཚོའི་ཐོག་ལ་ཡང་འཐུས་ཤོར་མ་འགྲོ་བ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་དེ་འདྲས་དྲན་གྱི་འདུག་མ་གཞི་ཚང་མས་ཅིག་ཧུར་ཐག་འབད་ཐག་གནང་གི་ཡོད་རེད། ངས་མང་པོ་ཅིག་ཞུ་དགོས་ཨ་ཟེར་གལ་ཆགས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ཡང་ད་དུང་ཡིན་ནའི་ཡར་རྒྱས་ལ་མཐའ་མེད་པ་ཟེར་ན་འདྲ་འདུག་གང་ལྟར་ང་ཚོས་ད་དུང་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཡག་གི་ག་རེ་ཞུ་ད་ཆ་ཤས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཚང་མས་ཅིག་འཐུས་ཤོར་མ་འགྲོ་ཅིག་འདི་འདྲ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ད་རེས་གོ་སྐབས་འདི་བརྒྱུད་བྱས་ཚང་མ་ལ་ཡང་ཞུ་ཡག་འདོད་པ་དེ་བྱུང་སོང་། གང་ལྟར་ཡང་ང་རང་ཚོའི་བོད་ཀྱི་ད་འདི་མི་རབས་རྗེས་མ་ཚོས་ཅིག་མདུན་ལམ་ག་འདྲ་ཞིག་ཡོང་མི་ཡོང་ཟེར་ཡ་དང་། ཅིག་ཆོས་དང་རིག་གཞུང་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་མི་ཐུབ་ཟེར་ཡ་དེ་ང་ཚོས་ཅིག་འགན་ཅིག་འཁུར་བྱས་ལས་ཀ་ཅིག་བྱེད་དགོས་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཚང་མས་དེ་ཐུགས་ལ་ཡང་བཞག་རོགས་གནང་ཐུགས་ཞུ་ཡ་ཡིན། Maybe you no need to write down everything. Okay. Some things. Some things? Okay. Okay. No, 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 you don't need to say that. Just, okay. Secret chat. ད་དེ་ནས་དོན་ཚན་གཞན་དག་དེ་ག་རེ་ཟེར་ན། ཨ་ནི་ད་བོད་ལ་ཡ་ ཅིག་འདས་པའི་མི་ལོ་50འི་ང་གྲངས་སྔོན་ལ་ཡ་ད་གང་ལྟར་བོད་ལ་ཡ་ཅིག་ག་རེ་ཞུ་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་རེད། དེ་བོད་ཀྱི་ཕྱི་ནང་སྣོད་བཅུད་ཆོས་སྲིད་མི་རིགས་བཅས་པ་ཚང་མ་ལ་འགྱུར་ལྡོག་ཆེན་པོ་ཞིག་ཅིག་ད་གོད་ཆག་ཆེན་པོ་ཞིག་བྱུང་བ་རེད། ད་དེ་བཤད་མ་དགོས་ཚང་མས་ཧ་གོ་གི་རེད་བྱས། དེའི་གི་ད་ཅིག་ཉམས་ཆག་ར་བ་དེ་ད་དུང་ཡིན་ནའི་ཅིག་ག་རེ་ཞུ་རེད་པ། ད་འགྲོ་དང་འགྲོ་བཞིན་པ་རེད་པ། ད་དེ་འདྲ་ཅིག་གནས་སྟངས་ར་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་ཕྱོགས་གཅིག་ནས་ད་ང་ཚོ་ལས་ད་ག་རེ་ཞུ་རེད་ད། ཕྱོགས་གཅིག་ནས་ང་ཚོ་གྲུབ་འབྲས་ཟེར་བ་མ་རེད་པས། གྲུབ་འབྲས་ཟེར་ན་འདྲ་འདུག་ཕྱོགས་གཅིག་ནས་ང་ཚོ་རྒྱལ་ཁ་ཅིག་ཐོབ་ཡོད་རེད། རྒྱལ་ཁ་ཅིག་ག་རེ་ཐོབ་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཅིག་ཆོལ་ཁ་དང་ད་ཆོས་ལུགས་ཀྱི་དབྱེ་བ་མེད་པ། ད་བོད་མི་ཚང་མ་ལོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ། སྔར་ལས་ལྷག་པ་རེ་ཅིག་ཟེར་ན་འདྲ་འདུག་ཡང་ན་སྔར་མེད་པ་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ། དེ་འདྲ་ཅིག་གི་རྣམ་པ་གསར་པ་རེ་དེ་འདྲ་བྱུང་ཡོད་རེད། ད་འདི་ང་ཚོའི་ད་ཅིག་རྒྱལ་ཁ་ཆེན་པོ་ཞིག་རེད། དེ་འདྲའི་ཅིག་གི་ད་གང་ལྟར་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་ཚང་མས་ཅིག་སོ་སོ་བོད་མི་རིགས་ཀྱི་ད་ཤ་རུས་གདུང་རྒྱུད་གཅིག་པ་ཡིན་པའི་གི་ད་འདུ་ཤེས་དང་འཛིན་སྟངས་འདི་འདྲ་ཅིག་ཡོང་ཡ། འདི་འདྲ་ཅིག་གི་དེ་གོང་བུ་གཅིག་གྱུར་གྱི་ནུས་པ་ཆེན་པོ་ཐོན་ཡ་དེ་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་བླ་ན་མེད་པའི་ཅིག་ཐུགས་རྗེ་དང་བཀའ་དྲིན་དང་ཨ་ནི་ཅིག་ཟབ་ཅིང་རྒྱ་ཆེ་བའི་ད་དགོངས་པ་བཞེས་ཕྱོགས་འོ་ད་དེ་ཚོའི་ཐོག་ནས་ད་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་བོད་མི་ཆིག་སྒྲིལ་ཡོང་ཡ་དང་མཐུན་སྒྲིལ་དམ་ཟབ་འདི་འདྲ་ཅིག་ཡོང་ཡ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་དང་འཕྲིན་ལས་དང་ཁ་བྲལ་ཐབས་མེད་པ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་ང་ཚོ་ལ་ད་ལྟ་ཅིག་འདི་འདྲའི་གི་ད་བླ་ན་མེད་པའི་གི་ད་དབུ་ཁྲིད་བཟང་པོ་དེ་འདྲ་ཅིག་ཡོད་པ་འདི་ང་ཚོས་ག་རེ་ཞུ་ད་ཅིག་བརྩི་བཀུར་དང་ཅིག་ག་རེ་ཞུ་བཀའ་དྲིན་རྗེས་དྲན་ཞུས་ཞུ་གི་ཡོད་རེད་ལ། དངོས་གནས་དྲང་གནས་ཀྱི་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ་ད་དེ་སྙིང་ཐག་པ་ནས་ཧ་གོ་དོན་གསལ་རུ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། ད་མང་པོ་ཅིག་གིས་ང་ཚོ་ནམ་རྒྱུན་ད་ཡང་བོད་པ་ལ་ཡ་ཅིག་ཁྱད་མཚར་བརྗོད་པ་རེད། ད་ཕྱོགས་གཅིག་ནས་ད་ནམ་རྒྱུན་ཅིག་མི་ཚང་མའི་ཁ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཅེས་ཁ་ནས་འཇགས་བསྡད་པ་ཡིན་ཙང་དེ་ཅིག་མིའི་རྗེས་ཟློས་རུ་བྱས་མ་གཏོགས་ཅིག་སོ་སོའི་གི་སེམས་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཅིག་ངེས་པ་འདྲ་པོ་འདྲོངས་པ་ཟེར་ན་འདྲ་འདུག་གང་ལྟར་གོ་རྟོགས་བཟང་པོ་ཅིག་བྱུང་ཡོད་མེད་ད་དེ་ཐེ་ཚོམ་རེ་རེད། དེ་ཡིན་དུས་དེའི་ཐོག་ནས་ང་ཚོ་འདི་འདྲ་ཞིག་གི་ད་བླ་ན་མེད་པའི་དབུ་ཁྲིད་བཟང་པོ་ཞིག་ཡོད་པ་འདི་རྩ་ཆེ་ཆུང་ག་འདྲ་ཞིག་ཡིན་པ་གལ་ཆེ་ཆུང་ག་འདྲ་ཞིག་ཡིན་པ། ད་དེ་ང་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་དྲན། སྤྱིར་བཏང་ང་ཚོ་མི་སོ་སོ་སོ་ལ་ཡ་ལྷག་པར་དུ་དེང་སང་ཨ་ནི་ཅིག་བོད་པའི་གི་ད་སྤྱི་ཚོགས་དེ་དམངས་གཙོའི་གི་འགྲོ་སྟངས་རུ་གཅིག་ཐོག་ནས་འགྲོ་བསྡད་ཡོད་རེད། ཅིག་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ད་ཅིག་བསམ་བློའི་རང་དབང་རུ་ད་དེ་འདྲ་ཅིག་བཙན་འདོན་བྱས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ང་རང་ད་ལྟ་འདི་འདྲས་ཅིག་ག་རེ་ཞུ་དགོས་རེད་དེ། བོད་པའི་གི་བཙན་བྱོལ་བ་ཚོའི་གནས་སྟངས་ཡིན་ན་ཡང་ཏོག་ཙམ་འདྲ་འདྲའི་ནང་ནས་མི་འདྲ་ཚར་ཡོང་ཡ་ཅིག་དང་། ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་འཛམ་བུ་གླིང་གི་ཐོག་ལ་ཡ་དོ་སྣང་ཆེན་པོ་ཅིག་ཡོང་བསྡད་ཡ་ཅིག་ད་གང་ལྟར་སྤྱིའི་ཐོག་ནས་ཡིན་ན་ཡང་འདྲ་འདྲའི་ནང་ནས་མི་འདྲ་བར་ཅིག་ཡོང་བསྡད་ཡ་དེ་ག་འདྲས་ཅིག་བྱུང་བ་ཡིན་པ་དེ་དེ་འདྲས་ཀྱི་རྒྱུ་རྐྱེན་དེ་ལ་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཚང་མས་ཀྱི་འདི་འདྲས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དབུ་ཁྲིད་པའི་དབུ་ཁྲིད་དང་ལམ་སྟོན་དེ་ང་ཚོ་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཅིག་དང་། ཨ་ནི་བོད་མི་རིགས་ཀྱི་ད་མ་འོངས་པ་ལ་ཡ་ད་ཅིག་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། ད་ང་ཚོ་ཅིག་རྒྱལ་ཁ་ཞིག་ཐོབ་དགོས་པ་ཡིན་མིན་ན། ང་ཚོ་མཐུན་སྒྲིལ་མ་བྱས་པར་རྒྱལ་ཁ་ཐོབ་ཡ་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་ད་མཐུན་སྒྲིལ་ཡོང་ཡ་ལ་ཡ། མཐུན་སྒྲིལ་ཟེར་ཡ་དེ་ལས་སླ་པོ་ཞིག་མ་རེད། དེ་རིང་ཡིན་དུས་ཙང་ནས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ནས་ང་ཚོ་ཅིག་མཐུན་སྒྲིལ་བྱེད་ཡ་ད་ཆགས་རུ་འདི་འདྲ་ཅིག་གོ་སྐབས་བཟང་པོ་བྱུང་བ་ཡིན་དུས་ཙང་ནས་ཚང་མས་དེ་ག་རེ་ཞུ་ད་རིན་ཐང་བྲལ་བ་ཅིག་ལ་ཡང་ངོས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་དེ་ནས་དོན་ཚན་གཞན་དག་གཅིག་འདི་ལ་ཡ་ད་མ་གཞི་ངས་དོན་ཚན་དེ་གཅིག་གཉིས་གསུམ་བཞི་བརྒྱད་ཡོད་མ་རེད། ད་ག་ད་དེ་གང་དྲན་དྲན་དེ་བ་ཞིག་ཞུ་གི་ཡིན། ད་དེ་ནས་གཅིག་དེ་ལ་ཡ། ང་ཚང་མ་ཅིག་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་ཀྱི་དབྱེ་བ་མེད་པར་ཚང་མ་མཐུན་སྒྲིལ་ རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཡང་འདི་གལ་ཆེན་པོ་ཞེ་དྲག་རེད་ལ། མ་འོངས་པ་ལ་ཡང་ལྷག་པར་དུ་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་བསམ་དྲན་གྱི་ཡོད། སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ལ་ཡང་ད་གང་ལྟར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱི་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས། ང་ཚོ་ཚང་མ་ལོ་སྔར་དང་མི་འདྲ་བ། གང་ལྟར་ཆོས་བརྒྱུད་ཕན་ཚུན་ཡིན་ནའང་སྔར་དང་མི་འདྲ་བ་ཅིག་དམ་ཚིག་མཐུན་པོ་ཟེར་ན་འདྲ་དང་འབྲེལ་བ་ཆེན་པོ་རུ་ཆགས་པ་རེད། ད་ནི་ཆོལ་ཁ་ཕན་ཚུན་ཡིན་ན་ད་འདུར་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་དུང་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་མཚམས་མཚམས་ཅིག་ག་རེ་ཞུ་དགོས་རེད། ཅིག་བོད་པའི་སྤྱི་ཚོགས་ནང་ལ་ཡང་མཚམས་མཚམས་སྐད་ཆ་ཁྱད་མཚར་དེ་འདྲས་འདྲ་མི་འདྲ་དེ་འདྲས་དང་གནས་ཚུལ་འདྲ་མི་འདྲ་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་བ། དེ་རིང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས་ང་ཚོ་ཚང་མས་ཅིག་དངོས་གནས་ཅིག་ཆོས་བརྒྱུད་ཕན་ཚུན་ཡིན་ནའི་རེད། ཆོལ་ཁ་ཕན་ཚུན་ཡིན་ནའི་རེད། ཚང་མ་ལོ་མཐུན་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ད་ང་ཆོས་བརྒྱུད་ད་ཅིག་ཆོས་ཀྱི་དབུ་ཁྲིད་འདྲ་བོ་ཅིག་དེ་འདྲ་ཅིག་མིང་ཐོགས་པ་ཡིན་པ་ཡིན་ཙང་། དེའི་ངོས་ནས་བཤད་པ་ཡིན་ན་ཅིག་ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ནང་ཕན་ཚུན་ད་མཐུན་སྒྲིལ་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་མཐུན་སྒྲིལ་མི་ཡོང་ཡག་གཞི་རྩ་གང་ཡང་ཡོད་མ་རེད། ང་ཚོ་ཚང་མ་ལ་མིང་མི་འདྲ་མི་འདྲ་ཡོད་རེད། ཅིག་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཟེར་ཡ་རོ་ད་དེ་འདྲའི་མིང་མི་འདྲ་མི་འདྲ་ཡོད་རེད་དེ། དོན་གྱི་ཆ་ནས་ང་ཚོ་ཚང་མ་ལ་གཅིག་པ་རེད། ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་ད་འདི་འདྲའི་ཉམས་ལེན་བྱེད་མཁན་གཅིག་པ་རེད། དོན་གྱི་ཆ་ནས་མི་འདྲ་གང་ཡང་ཡོད་མ་རེད། ཏོག་ཙམ་བཤད་སྟངས་རེད་དེ་མི་འདྲ་ཡོང་གི་རེད་པ། མི་སོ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 ་ལ་ཅིག་བཤད་སྟངས་རེད་མི་འདྲ། སྐད་ཆ་བཤད་སྟངས་མི་འདྲ་ཡོང་གི་རེད། དེ་ཡིན་དུས་ཙང་འགྲེལ་བཤད་རྒྱག་སྟངས་རེད་མི་འདྲ་མི་འདྲ་ཡོང་གི་རེད། ཅིག་ཚིག་བེད་སྤྱོད་བཏང་སྟངས་མི་འདྲ་མི་འདྲ་ཡོང་གི་རེད། དེ་ཡིན་པས་ན་དོན་གྱི་ཆ་ནས་མི་འདྲ་གང་ཡང་ཡོད་མ་རེད། དེ་ནས་ཡིན་དུས་དོན་དག་ལ་ཡང་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་དྲན། ད་དེ་རིང་ཡིན་དུས་ཙང་ནས། ལྷག་པར་དུ་ནམ་རྒྱུན་ནས་མི་ཚང་མ་ལ་འགྲེལ་བཤད་རྒྱག་གི་ཡོད། མི་ལ་བཤད་ཡོད། ང་རང་གིས་ཅིག་དེ་གང་ཐུབ་ཐུབ་རུ་ཉམས་ལེན་བྱེད་ཀྱི་ཡོད། ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ། སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་མཐའ་མ་དེ་ལ་ཡང་ཅིག་བསྟན་པ་འཛིན་མཁན་གྱི་གང་ཟག་ནང་ཕན་ཚུན་རྩོད་པ་བྱས་ནས་ཉམས་འགྲོ་གི་ཡོད་ཟེར་དེ་འདྲ་གསུངས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ང་ཚོ་བསྟན་པ་འཛིན་མཁན་ཟེར་ན་འདྲ་འདུག་བསྟན་པའི་རྗེས་སུ་འཇུག་མཁན་ནང་ཕན་ཚུན་གཅིག་གཅིག་ལ་ཆགས་སྡང་རྩོད་པ་བྱེད་ཡ་དེ་ཞེད་སྣང་ཚ་པོ་རེད། བསྟན་པ་འཇིག་ཡག་གི་རྒྱུ་ཆགས་ཡ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་རིང་དེའི་རྒྱུ་མཚན་བརྟེན་ནས་འདི་གཟབ་གཟབ་ཞེ་པོ་བྱེད་དགོས་དེ་ད་གལ་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། ད་མང་པོ་ཞིག་ཞུ་ཡ་ཟེར་གལ་མི་འདུག་ད་ཞུ་ས་གལ་ཞིག་མི་འདུག་ད་གལ་ཆེ་ཤོས་རུ་དེ་ད་རེས་བསྡད་ཡ། ད་མི་ནི་སོ་ཊ། ད་ཡང་ད་ལྟ་བའི་ནོར་འགྲོ་ནོར་འགྲོ་ཞིག་འདུག་ད་མེ་ཌི་སིན་དང་མི་ནི་སོ་ཊ་ནོར་འགྲོ་ནོར་འགྲོ་ཞིག་མི་ནི་སོ་ཊ་ཡ་ཡོང་ཡག་གི་ད་གོ་སྐབས་རུ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ད་ནང་ཞོགས་པས་ཕ་ནས་ཚུར་ཡོང་བྱས་ད་ཆུ་ཚོད་ད་ཁ་ཤས་ཆུ་ཚོད་ལྔ་དྲུག་ཅིག་མོ་ཊའི་ནང་བསྡད་བྱས་འདུག་སེ་ཡོང་རེད། བསྡད་ཡོང་ཡོད་རེད། ཨོ་དེ་རིང་ཡིན་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་རེད། ད་ཅིག་བོད་མི་མང་པོ་ཅིག་བསྡད་ཡོད་པ་ཡིན་དུས་ཙང་ཁྱེད་རང་ཚོས་ཐུགས་ཁུར་རེད་བསམ་པ་རེད་ཅིག་དེ་འདྲ་ཅིག་སེམས་ལ་ཡ་སྤྲོ་བ་དང་སེམས་ལ་ཡ་དགའ་བ་དང་བཅས་ཏེ་ད་འདུག་སེ་བྱས་བྱས་ད་ནང་ཞོགས་པའི་འདུག་སེ་ད་ཡོང་པ་ཡིན། དེ་ཡིན་དུས་ཙང་ནས་ད་རིང་དངོས་སུ་ཁྱེད་རང་ཚོ་མཇལ་ཡག་གོ་སྐབས་བྱུང་བ་ཡིན་དུས་ཙང་ནས་ང་རང་དགའ་པོ་ཞེ་དྲག་བྱུང་། དེ་རིང་དུས་ཙང་ནས་ཁྱེད་རང་ཚོ་ཚང་མ་ཡིན་པ་ཡིན་ཡང་དེ་ག་ནང་བཞིན་གྱི་ཐུགས་མཉེས་པོ་བྱུང་ཡོད་པའི་ད་རེ་བ་རབ་ཏུ་ཞུ་གི་ཡོད། ཨ་ནི་མ་འོངས་པའི་ཆ་ལ་ཡིན་པ་ཡིན་ན་ཡང་ཡང་བསྐྱར་ཨ་ནི་མི་ནི་སོ་ཊ་ལ་ཡང་བསྐྱར་ཅིག་ཡོང་ཐུབ་ཡག་ཏུ་རེ་བ་ཞུ་གི་ཡོད། མ་གཞི་དེ་ཡང་ང་ཚོ་དེ་ད་ནང་བཞིན་ང་ཚོ་དེ་རྒྱུད་སྟོད་ཀྱི་ཡོད་རེད་པ། ད་རྒྱུད་སྟོད་ཀྱི་ཆོས་ཚོགས་ང་ད་རྒྱ་གར་བསྡད་ས་ཡོད། ད་བསྡད་ས་དེ་རྒྱུད་སྟོད་རེད། བྱས་ཙང་དངོས་གནས་བྱས་ན་དེ་མི་ནི་སོ་ཊ་ལ་རྒྱུད་སྟོད་ཀྱི་ཆོས་ཚོགས་ཡོད་པ་དེ་ལ་ཡང་ཅིག་བཅར་དགོས་ཡ་རབ་ཞིག་ཡོད་རེད། ད་ད་རེས་དེ་ཞེ་དྲག་དུས་ཚོད་རུ་ཞེ་དྲག་བྱུང་མ་སོང་། ད་གོ་སྐབས་རུ་ཞེ་དྲག་ད་དེ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡང་སང་ཉིན་གཅིག་ལ་འགྲོ་དགོས་ཡ་རབ་ཅིག་ད་དེ་འདྲ་ཆགས་ཏེ་ཤག་མཚམས་མཚམས་ང་རང་དེ་ག་རེ་བྱེད་དགོས་ཡོད་ང་རང་གིས་ཞེ་དྲག་མགོ་ཚོས་མི་འདུག་གཅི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 ག་དེའི་རྗེས་ལ་གཅིག་བྱས། དེའི་རྗེས་ལ་ཡང་གཉིས་བྱས་གསུམ་བྱས་ལབ་དུས་ཙང་ནས་ཤོག་གུའི་སྒང་ལ་བལྟས་ན་མ་གཏོགས་ང་རང་གིས་ག་རེ་བྱེད་དགོས་མིན་ཞེ་དྲག་མགོ་ཚོས་མི་འདུག་ བྱས་ཙང་བྲེལ་བ་ཚ་པོ་ཞིག་རེད་ཤག་ཅི་བྱས་མ་འོངས་པ་ལ་ཡང་དུས་ཚོད་ཏོག་ཙམ་ག་རེ་ཞུ་རིང་ཙམ་འདུག་བྱུང་བ་ཡིན་པ་ན་ཨ་ནི་བཅར་ཐུབ་ཡག་རེ་བ་རུ་འདུག་ཞུ་གི་ཡོད། གང་ལྟར་ཡང་དེ་འཛོམས་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་ཡིན། མཐའ་མ་དེ་ལ་ཡང་ང་ཚོའི་དེ་གང་ལྟར་ད་རིང་དེ་སླེབས་པ་དེ་དགའ་པོ་ཞེ་དྲག་བྱུང་། ང་ཚོ་ཅིག་ས་གནས་ཀྱི་ད་ཅིག་ད་བོད་མི་ཚོ་ལ་ཡང་རོགས་པ་བྱེད་མཁན་གྱི་བོད་མི་གྲོགས་པོ་དང་ཕྱི་རྒྱལ་བ་ཁོ་ཚོ་ལ་ཡང་ད་ཐུགས་རྗེ་ཆེ་ཞུ་ཡག་ཡིན་གསུངས། བོད་པ་ཚོ་ལ་ཡང་རྒྱབ་སྐྱོར་དང་རོགས་རམ་བརྩེ་སེམས་བཅངས་པ་དེ་ལ་ཡང་ཨ་ནི་ངས་འདི་བཀའ་དྲིན་རྗེས་དྲན་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། Brief. Okay, brief. He want to translate that. It's okay. He don't want to listen my listen. His Holiness has kindly granted permission for there to be a brief translation provided of the remarks that he made, primarily to the Tibetan-speaking audience. He said that he's very happy to be here in America for the first time, and oh, you heard that part about Madison and medicine, and that he's especially happy that he got the permission this time to stay in America for an extended period of 2 months because he hasn't visited, hasn't been given permission to visit many foreign countries. It's just been the United States and Germany thus far, but usually it's just been 1 or 2 weeks of travel permission. So the fact that he got a full 2 months of permission this time to visit the US was something that came as a very pleasant surprise. And a major portion of the schedule was devoted to visiting some universities, but then it seems that many additional university visits were added to the schedule, one after another, and many engagements were piled up one after another, and things became very busy in the schedule, and this caused some difficulties in His Holiness's health, and he had to take a little bit of a rest and change his schedule. So he's still not recovered fully from these health difficulties, but he was able to put an extra effort in to try to visit all of the places that he promised to visit. So he's very happy to be here with us today. And especially, he's been happy to meet the Tibetan communities at all of the various places that he's visited. He had some major meetings with the Tibetan communities in San Francisco, New York, Boston, and so forth. And he's very glad to have those opportunities. And he said that some of the points that he's been making at each of these stops are to express his concerns about the Close? Oh, closer? To express his concerns about the situation of the Tibetan culture and language in the diaspora communities. These days, it seems that it's very common for Tibetan people who are refugees in India to want to come to the United States or to want to come to Europe. And he joked that sometimes people come to him and ask him to perform a divination to let the people know whether or not their passport application will be accepted or whether or not their visa application will be accepted to visit the United States. And this is happening more so in the case of Europe as well. And he was also informed by the Tibetan office in Delhi that 4,000 people every year, Tibetan people, express an interest in traveling to foreign countries, either in traveling to foreign countries or moving to foreign countries. So he said that given this statistic, it's a little bit of a concern for him that at some point the refugee community in India might shrink too much, and that this will affect the monasteries and schools and shedras and so forth in the refugee communities in India. But mainly, the point that he's been raising in his meetings with the various Tibetan communities across the country is that it's very important for us all as Tibetans to work together to try to figure out what are the best and most skillful ways that we can preserve our unique spiritual heritage and cultural heritage, and especially our language. Spoken and written Tibetan is very important to preserve if we want to preserve our unique spiritual heritage and our unique culture. So, thinking of ways that we can do that together, while living in these societies of the foreign countries that we live in. That's very important for us all to work together in unity. And we have a really wonderful opportunity to do that together because we have an incredibly unifying force of leadership, which is His Holiness the Dalai Lama. Because of His Holiness's kindness, skillfulness, and vast vision, the conditions for us to work together in a very harmonious and unified way are very abundant, and we should really, truly appreciate that. Not just paying verbal acknowledgement of His Holiness as a kind and unifying leader, but really reflecting on this from the depths of our heart and truly appreciating that we have a very priceless opportunity to work together to accomplish these goals. So, for example, we had these wonderful dancers and singers earlier this evening, and that is a beautiful example of how we can preserve the Tibetan culture. Teaching our children these dances and songs is an excellent seed of habit to give to them in terms also of their familiarization with the Tibetan language, both the written and spoken forms. So continually thinking of ways that we can work together to do this is very important. And of course, I don't need to tell you this. You already understand that this point is very important, but it's very important for us to try to continue working together in this way. ལགས་སོ། Okay, so I'll just speed up a little bit now. And the other point that His Holiness raised was many unfortunate things obviously have happened to us as Tibetan people. That does not need to be explained. But one victory that we have achieved is that we have even more harmony amongst us than ever before, amongst all of the different Dharma lineages and amongst all of the different regions of Tibet. There's more harmony among those groups than there ever was before, and that's due to the unifying leadership of His Holiness the Dalai Lama. So we very much need to appreciate that. And then the other point that His Holiness made was, yes, that the unity is very important because it's important to see that in terms of the different spiritual traditions of Tibet, there's different names of these traditions and different terminologies, but if you examine what they're all about, they're all about the same thing. We have different names of traditions such as Sakya, Gelug, Kagyu, Nyingma, and so forth, but all of them are about teaching the spiritual qualities of developing compassion, realizing emptiness, and developing bodhicitta. They're all the same in that regard, and the only way they differ is with regard to different terms, different words, different uses of language, and so forth. It's important for us not to get lost in those differences, but to focus on the meaning where all of the spiritual traditions are the same. And it's actually very important for us to be careful in that regard, because it is taught historically that the teachings of the Buddha Shakyamuni will not decline due to external conditions of being conquered by others, but if the teachings of the Buddha Shakyamuni are to decline, it will be as a result of disputes among the holders of the Buddha's teachings. So that's a very frightening situation to contemplate, and therefore we should all take great care and caution and make sure that we emphasize having unity and harmony with each other. So in conclusion, His Holiness said that he's very happy to have this chance to visit Minneapolis, Minnesota, and when he was driving here in this lengthy car trip that he started this morning, it filled his mind with joy and delight that he would be getting a chance to meet with all of you, his Tibetan brothers and sisters, and he hopes that you have enjoyed yourselves tonight as well. He expresses his hope and wish that he will be able to come and visit you again, and especially that he will be able to perhaps visit the Gyuto Dharma Center that is situated locally as well, because Gyuto is his home in India, so he feels a special connection with that, with the centers that are connected with Gyuto. Unfortunately, there wasn't enough time to schedule a visit this time around because his schedule is so sometimes incomprehensibly full. But in any case, he hopes to do that in the future, to make a time. And therefore, he would like to thank you all for coming. And then finally, he noted that he wanted also to express his sincere gratitude and appreciation not only to the Tibetans gathered here, but also their American friends who have concern, support, and express their love to the Tibetan people, the Tibetan community, and the Tibetan cause. And he would like to thank you very much for your efforts. ད་མ་ཎིའི་ལུང་དང་ཨ་ནི་དེ་བཛྲ་གུ་རུའི་ལུང་ཅིག་འདོན་རོགས་བྱེད། དེ་ནས་གསུངས་འདུག་བྱས་ཙང་ད་དེ་མདོར་བསྡུས་བྱེད་ཀྱི་ཡིན། I was requested to offer a transmission of the Mani mantra, Om Mani Padme Hum, and also a transmission of the Vajra Guru mantra, and so I will offer that now. བྱང་ཆུབ་ཆེན་པོ་ལ་གནས་པར་གྱུར་ཅིག། བདག་སོགས་མཁའ་མཉམ་སེམས་ཅན་སྤྱི་གཙུག་པད་དཀར་འདབ་མ་ལྟར། ཤེས་ལས་འཕགས་མཆོག་སྤྱན་རས་གཟིགས། གང་ཟག་འོད་གསལ་ངང་ལྡན་རིགས་གསུམ་ཐུགས་རྗེ་ཅན། ཤར་གྱི་དང་པོ་དེ་ཅན། འོག་ནས་སྤྱན་རས་པད་དཀར་མཐའ་དག་རིན་ཆེན་རི་དྭགས་པ་པད་ཟླ་བའི་གཟུགས་དཔག་མེད་པའི་དབུ་རྒྱན་གྱི་ཞབས་གཉིས་སྟོབས་ཆེན་སྤྱན་རས་དྲི་མེད་ཟླ་བ་སྐྱབས་བསྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། སྐྱོན་གྱིས་མ་གོས་ཀུན་ཏུ་འཁོར། གཟུགས་བཟང་གི་རྒྱལ་པོ་ལ་ཡི་ཐུགས་རྗེ་ཅན་གྱི་འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་ཀུན་ཏུ་འཁོར། གཟུགས་བཟང་གི་རྒྱལ་པོ་ལ་ཡི་ཐུགས་རྗེ་ཅན། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་ཀུན་ཏུ་འཁོར། གཟུགས་བཟང་གི་རྒྱལ་པོ་ལ་ཡི་ཐུགས་རྗེ་ཅན། འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་འདེབས་འཕགས་པའི་སྐུ་ལས་འོད་ཟེར། མ་དག་ལས་རྣམས་འཁྲུལ་ཞིང་ཅི་ནུས་བདེ་བ་ཅན། ནང་བཅུད་བྱིན་རླབས་སྤྱན་རས་གཟིགས་དབང་སྐུ་གསུམ་སྣང་གྲགས་རིག་སྟོང་དབྱེར་མེད་གྱུར། ད་ངས་རྗེས་ཟློས་གནང་རོགས་གནང་། Please repeat after me. ཨོཾ་མ་ཎི་པདྨེ་ཧཱུྃ། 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 བདག་གཞན་ལུས་ངག་འབད་པའི་སྒོ། སྒྲ་གྲགས་ཡི་གེ་དྲུག་པའི་དྲན་རྟོག་ཡེ་ཤེས་ཆེན་པོ་ལ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་ཇི་སྙེད་པ། དེ་ཡི་ས་ལ་འགོད་པར་ཤོག། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡང་སྲིད་མཆོག་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། ཁུ་དུ་ཁ་ར་མ་འུ་ཆེ་རྒྱལ་དུ། བྱིན་གྱིས་བརླབ་ཅིང་ཞུ། གནས་མཆོག་འདི་རུ་བྱོན་པ་ལ། སྒྲུབ་མཆོག་དང་རང་བཞིན་གྱི་དང་ལ་རེ་བ། མཆོག་དང་ཐུན་མོང་དངོས་གྲུབ་དེ་ལྟར་གསོལ་བ་བཏབ། གུ་རུའི་སྐུ་ལས་འོད་ཟེར་ཕྱོགས་བཅུའི་ཞིང་ནས་ཚུར་སྤྱན་དྲངས། སྤྱི་བོར་བླ་མ་ནས་གུ་རུའི་ཟབ་མོའི་དབང་དང་རང་ཉིད་འོད་ཞུ། གནས་གསུམ་འོད་ཀྱི་ལུས་རྣམས་སྒོ་གསུམ་མི་མཐུན་པ་ཅིག་སྐུ་གསུང་ཐུགས་ཀྱི་དབང་དུ་གུ་རུ་ཉིད་དང་དབྱེར་མེད་གྱུར། འདི་རྗེས་ཟློས་གནང་། Please repeat after me. ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ད་བལ་ཡུལ་འདི་ག་ཡོང་ས་མ་རེད། ད་ག་རེ་འདོན་གི་ཧ་གོ་མི་འདུག་ད་གཡུ་ཤ་འདུག་མི་འགྲོ། ད་དེ་ཚར་བྱུང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་ད་རེས་ས་གནས་ཀྱི་མི་མང་ལ་བླང་དོར་གྱི་བཀའ་སློབ་དང་། སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་གི་ལྗགས་ལུང་བཀའ་དྲིན་སྩལ་བ་ལ་ངས་ས་གནས་དེ་འདུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་དཔག་མེད་དུ་ཆེ་ཞུ་ཡ་ཡིན། མཛད་རིམ་བདུན་པ། སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་གཏང་རག་གི་མཎྜལ་འབུལ་རྒྱུ་དང་། དེའི་རྗེས་ཚོགས་པའི་དངུལ་གཉེར་སྐལ་བཟང་ཆོས་སྒྲོན་སྐྱོགས་ལགས་ནས་ཐུགས་རྗེ་ཆེ་ཞུ་རྒྱུའི་གསུང་བཤད་གནང་རྒྱུ་དང་འབྲེལ། ད་རིང་གི་མཛད་སྒོ་རྒྱལ་ཁའི་ངང་ནས་མཇུག་སྒྲིལ་གནང་རྒྱུ་ཡིན། The last but not least, the president of the Tibetan American Foundation of Minnesota will offer a Tangra Mandal, followed by the vote of thanks by the TAFM Executive Board of Director and the Treasurer, Kelsang Chodron Kyo. ཆེན་པོ། དོན་གྱི་དབང་གིས་ཅི་ནུས་བདག་བྱིན་གྱིས་བརླབ་ཏུ། བདེན་པ་བཞི་འདི་ང་བདེན་པ་དང་བདེན་པ་བཞི་བའི་ཤིན་ཏུ་གསལ་བ་དང་། བདེན་བདེན་པོ་ནོ་ཤིན་ཏུ་བདེན་པ་ཡིན། བདེན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡ་ཡེ་ལ་གུ་རུ་ར་ལ་མེ་ལོ་ནེ་ཡ་ནོ་ཡ་མེའུ། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྐུ་ཉིད་སྐུ་ངལ་འཛེམས་མེད་ཀྱིས་ཆིབས་བསྒྱུར་གནང་བ་མ་ཟད། ས་གནས་མང་ཚོགས་ཡོངས་ལ་ཐུགས་བརྩེ་བ་ཆེན་པོས་བླང་དོར་གྱི་བཀའ་སློབ་གནང་བར། ངས་ས་གནས་མི་མང་ཚང་མའི་ཚབ་ཞུས་ཏེ། སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། མ་འོངས་པར་ཡང་རིན་པོ་ཆེ་མཆོག་ས་གནས་སུ་ཆིབས་བསྒྱུར་ཡང་ཡང་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། Your Holiness རྒྱལ་བ་ཀརྨ་པ་མཆོག We are truly honored and blessed to have you here in Minnesota. On behalf of Tibetan American Foundation, I would like to extend our sincere thank you to His Holiness. May Your Holiness live long, and we pray for your many more visits to Minnesota in the future. Thank you, His Holiness.